རིགས་ཀྱི་བདག་ཉིད་སྐོར་གྱི་ཚན་པ་བཞི་བ་མགོ་ལ་སླེབས་བསྡད་ཡོད་པ་རེད། དེ་འདྲ་ཡིན་ཏེ། ང་ཚོ་གི་མི་རིགས་འདི་མི་རིགས་གཞན་དང་མ་འདྲ་བ་གྱི་གང་གི་སྟེང་ནས་ཚུར་ལོགས་ཀྱི་རྣམ་པ་ཡུལ་སྲོལ་གོམས་གཤིས་ཀྱི་སྟེང་ནས་ག་འདྲ་ཅིག་འབྱེད་ཐུབ་ཀྱི་རེད་ཟེར་ཡོང་དུས། ཕལ་ཆེ་བ་དེ་འབྲོག་པའི་གི་འཚོ་བ་གི་སྟེང་ནས་འབྱེད་ཐུབ་པའི་གནས་སྟངས་ཅིག་ཆགས་བསྡད་ཡོད་རེད། ག་རེ་ཟེར་ཡོང་དུས། ཟོག་འཚོ་ཡ་དང་། རྟ་རྒྱུག་ཡ་དང་། སྦྲ་ནག་ཕུབ་ཡ་དང་། གུར་ཕུབ་ཡ་དང་། སྒོ་ཕྱུགས་བསྐོར་ཡ་ལ་སོགས་པ་དེ། ད་བོད་ཀྱི་གི་ཐུན་མོང་མ་ཡིན་པའི་གི་འཚོ་བ་རོལ་སྟངས་ཅིག་མཚོན་གྱི་ཡོད་རེད། དེ་འདྲ་ཡོད་པ་དེ་མ་ཀེ་འདྲ་ནག་ཟེར་མཁན་ཅིག་གིས་དེ་ནས་སྤྱི་ལོ་1940ཞེ་གྲངས་ཅིག་ལ་ཕྱི་རྒྱལ་གྱི་བོད་ལ་སླེབས་ནས། ད་བོད་པ་ཟེར་ཡ་དེ་ས་ཁུལ་དངོས་གནས་ཁོ་ད་ཡང་སླེབས་ས་དེ་ལི་ཐང་གི་ཁུལ་དང་། དེ་ནས་སྐྱེ་རྒུ་ད་འབྲོག་ཐང་སྐོར་སླེབས་ཡོང་དུས། འབྲོག་ཐང་གི་ཁུལ་དེ་ཚོ་ལ་སླེབས་ཡོང་དུས། ད་འབྲོག་པ་ཟེར་ཡ་དེ་གི་སྦྲ་ནག་ཕུབ་ཡ་དང་། གུར་ཕུབ་ཡ་དང་། རྟ་རྒྱུག་ཡ་དང་། མདའ་འཕེན་ཡ་ལ་སོགས་པའི་དེ་འདྲའི་གི་རྩེད་རིགས་ཟེར་ན་འདྲ་མི་འདུག་འཚོ་བ་རོལ་སྟངས་དེ་མཐོང་ཡོང་དུས། ད་དངོས་གནས་བོད་པ་ཟེར་ཡ་དེ་ལུང་པ་དེ་ལ་སླེབས་སོང་སྙམ་པའི་གི་ཚོར་བ་སླེབས་སོང་ཟེར། དེ་མ་གཏོགས་པའི་ཀྱི་བོད་པའི་གི་ཁྱད་ཆོས་དང་གཤིས་ཀ་འཚོ་བ་རོལ་སྟངས་དེ་དངོས་སུ་མ་མཐོང་གི་བར་དུ་བོད་པ་ཟེར་ཡ་དེ་གང་ཡིན་མིན་དང་། ཧ་ཅང་གི་ཅིག་སེམས་ནང་ལ་ཚོར་བ་དང་འདུ་ཤེས་སླེབས་དཀའ་བ་འདྲ་ཅིག་གསུངས་བཞག་ཁོང་གི་རྩོམ་དེ་འཇོག་གི་དེབ་ཐེར་དེ་གི་ནང་ནས། དེ་གི་ཀྱི་མི་རིགས་གཞན་དག་ལ་ཡང་བསམ་བློ་ཅིག་གཏོང་པ་ཡིན་ན། དེ་དང་དེ་ནང་བཞིན་ཏན་ཏན་ཚོར་བ་སྤྲད་གི་ཡོད་རེད་དྲན་བསྡད་གི་ཡོད། དེ་ག་ནང་བཞིན་ད་ང་ཚོ་མི་རིགས་གཞན་ནས་བརྩིས་པ་ལ། ཕྱོགས་གཅིག་ནས་སོ་སོ་གི་བོད་ཀྱི་གི་ཤ་དང་ཁྲག་རུས་པ་ཤ་ཁྲག་རུས་གསུམ་དེ་ངེས་པར་དུ་ཀྱི་བོད་རང་གི་སྤྱི་ཚོགས་ནང་ནས་འཁོར་རྒྱུག་བྱེད་དགོས་པ་ལས། མི་རིགས་གཞན་དང་དེ་གར་ཚུགས་པར་ཀྱི་འདྲེས་སྦྱོར་མང་པོ་ཅིག་བྱུང་ནས། མཐར་སྐད་དང་ཡི་གེ་གང་ག་ངོ་བོ་གཞན་དུ་འགྱུར་ཡ་ལ་སོགས་པའི་གི་ད་གནས་སྟངས་མང་པོ་ས་ཁྱབ་རྡོ་ཁྱབ་དུ་དང་སོ་བྱུང་དང་འབྱུང་བཞིན་པ་ཆགས་བསྡད་ཡོད་རེད། དེ་གའི་གང་ག་ལོག་དེ་ང་ཚོ་མི་རིགས་འཐོར་ཞིག་ཏུ་འགྲོ་བའི་གི་ཀྱི་ཆ་རྐྱེན་ངན་པའི་ཕྱོགས་ཟེར་ན་འདྲ་མི་འདུག་ཆ་རྐྱེན་མི་ལེགས་པའི་ཕྱོགས་དེ་འདྲ་ཆགས་བསྡད་ཡོད་རེད། དེ་གའི་སྐོར་ལ་ཡིན་ན། སོ་སོ་བོད་པ་ཅིག་ཡིན་ཚུན་ཆད་ལ། བོད་མི་རིགས་ཀྱི་ངོ་བོ། བོད་མི་རིགས་ཀྱི་ཤ་ཁྲག་རུས་གསུམ་གྱི་སྟེང་ནས་ཧ་ཅང་གི་ལྷག་བསམ་ཆེ་བཞེས་སྒོ་ནས་བསམ་བློ་གཏོང་ནས། དེ་སྟེང་ལ་འདོར་ལེན་ཟེར་ན་འདྲ་མི་འདུག་བླང་དོར་ལེགས་ཉེས་ཟེར་ན་འདྲ་མི་འདུག་བསམ་བློ་འདུ་ཤེས་སྐོར་ཚོགས་ཀྱི་སྟེང་ནས་ངེས་པར་དུ་དོ་སྣང་བྱེད་དགོས་ཡ་དང་། ལེགས་པར་ཉན་དགོས་བྱེད་དགོས་ཡ་དེ་གནད་དོན་ཧ་ཅང་གལ་ཆེན་ནང་གི་དོན་ཆེན་ཅིག་ཏན་ཏན་ཆགས་བསྡད་ཡོད་རེད། དེ་འདྲ་ཡིན་ཏེ། ང་ཚོ་མི་རིགས་དེ་རྒྱན་མ་ནས་སོང་ན། བོད་ཀྱི་གི་ཆོས་ཡོད་ཟེར་ན་འདྲ། རིག་གཞུང་ཡོད་ཟེར་ན་འདྲ། གང་ལྟར་ཏན་ཏན་རྩ་བའི་གི་ཆ་ནས། དེ་ནས་ཁང་པ་གི་རྨང་གཞི་མེད་པའི་གི། དེ་ནས་སྟབས་ཀྱི་གཟུགས་བརྙན་སློང་བ་ནང་བཞིན། ཁང་པ་གི་གཟུགས་བརྙན་སློང་བ་ནང་བཞིན་ཏན་ཏན་ཆགས་འགྲོ་གི་ཡོད་རེད། དེ་འདྲ་ཡིན་ཏེ། ད་མི་རིགས་དེ་རྩ་བའི་གི་ཆ་ནས་རྒྱན་སྐྱོང་བརྩིས་པ་ལ། མི་རིགས་ཀྱི་སོ་སོ་གི་ཡུལ་སྲོལ་གོམས་གཤིས་དང་། དེ་ཡང་རྩ་བའི་གི་ཆ་ནས་ཧ་ཅང་གི་ཅིག་རིག་གནས་མཐོན་པོ་ཡིན་ཟེར་དེ་འདྲ་སྐད་ཆ་ཟེར་མཁན་མ་རེད། ཀྱི་འབྲོག་ཕྱོགས་ཀྱི་ཁུལ་དང་། རོང་ཕྱོགས་ཀྱི་ཁུལ་དང་། དེ་ཡི་གི་ས་སྐྱེས་རྡོ་སྐྱེས་ཀྱི་རིག་གནས་དེ་བདག་ཉར་བྱེད་དགོས་ཡ་དང་། དེ་གའི་ཀྱི་འཚོ་བ་མང་པོ་ཅིག་བེད་སྤྱོད་སྟེང་ལ་ལེན་དགོས་ཡ་དང་། དེ་གའི་ཆགས་བསྡད་ཡོད་རེད། ད་དེ་གའི་གི་སྟེང་ལ་བསམ་བློ་ཅིག་གཏོང་པ་ཡིན་ན། ང་ཚོ་ད་ལྟ་འཐུས་ཤོར་འགྲོ་དང་འགྲོ་བཞིན་པ་ཀྱི་མི་རིགས་གཞན་དག་གི་འོག་ནས་གཞན་དབང་སྟབས་བདེ་ཟེར་ན་འདྲ་མི་འདུག་དེ་འདྲ་གནས་སྟངས་ཅིག་བྱུང་དང་འབྱུང་བཞིན་པ་ཆགས་བསྡད་ཡོད་རེད་དེ། ཡིན་ན་ཡང་ང་ཚོ་དཀའ་ཁག་གདོང་ལེན་བྱས་ནས། ངལ་བ་དང་ལེན་གྱི་སྒོ་ནས་གདོང་མཆོང་བྱེད་དགོས་ཡ་དེ་ཧ་ཅང་གི་གལ་གནད་ཅིག་ཆགས་བསྡད་ཡོད་རེད། དཔེ་མཚོན་ཙམ་ཅིག་བཤད་པ་ཡིན་ན། མི་རིགས་ཀྱི་དོན་དུ་ཚེ་སྲོག་གི་ལེགས་སྐྱེས་ཕུལ་བའི་སྔོན་ཚེ་བོད་ཀྱི་གི་དཔའ་བོ་མང་པོ་ཅིག་བོད་ཀྱི་གི་སྐད་དང་རིག་གཞུང་ལ་བདག་ཉར་བྱེད་མཁན་མཁས་དབང་མང་པོ་ཅིག་དེ་འདྲ་ཅིག་བྱུང་བསྡད་འཇོག་གི་དེབ་ཐེར་དེ་གི་ནང་ན་ཅིག་ཕྱི་མིག་ཅིག་བལྟས་པ་ཡིན་ན། ཧ་ཅང་གི་ད་ང་ཚོ་ལ་བློ་སྤོབས་སྐྱེ་འོས་པ་དང་།